རེད། He or she, what it would be? He or she, what it would be? He. It's a she. She. འོ་འདི་ལ་སྐད་ཆ་དྲི་འོ་བསམ་ཁ་ལོ་མོ་འོ་འདི་ལ་ལས་ཀ་བྱུང་གོ་མོ་ཧ་གོ་ར། ཨ་ནི་འོ་འདི་སྐད་ཆ་དྲི་འོ་བསམ་ས། གལ་སྲིད་ད་ངེད་ལ་དགོས་ཡོད་ན་སྤུ་གུ་སྐྱེ་ཚར་དང་མིང་དེ་ཚོ་ཏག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 ་སིས་ཊམ་ལ་དགོས་ཡོད་ན་ད་ར་ཡང་། ཨ་ནི་ད་ངེད་ནས་ཞུ་ཡ་རེད་ནི། ད་ཡིན་ན་ང་ཚོ་དེ་བེ་བི་སྨན་ཁང་ལ་སླེབས་སོང་། ཨ་ནི་མོ་ནང་ལོགས་བཏང་ཡོད་རེད། ཆུ་ཚོད་2་དང་ཕྱེད་ཀ་3་ཚར་སོང་། ཨ་ནི་མོ་ནང་ལོགས་ལ་ལྟ་གི་རེད། ནང་ལོགས་ལ་སྨན་ཁང་བེ་བི་སྨན་ཁང་ལ་ལྟ་གི་ར། ཨ་ནི་དེ་རིང་ང་ཚོ་གི་བེ་བི་ཇེན་ཌར་ཧ་གོ། སོ་བེ་བི་ཇེན་ཌར་དེ་ང་ཚོ་གི་སི་ཀི་རེཊ་ཆགས་རེད། ག་ལ་ན་བེ་བི་ཇེན་ཌར་རི་ཝིལ་བྱས་རེད། སོ་ངེད་ཀྱི་ཨེན་ཝི་ལོབ་ཅིག་བཟོས་ཡིན། ཨེན་ཝི་ལོབ་དེ་ནང་ལོགས་ལ་ཤོག་གུ་ཅིག་ཡོད་རེད། ཤོག་གུ་དེ་སྒང་ལ་འདིར་འདི་བྲིས་ཡོད། ངེད་ཀྱི་བེ་བི་ཇེན་ཌར་རི་ཝིལ་ལ་བྲིས། ཨ་ནི་བ་ལ་བོའི་བོག་སི་ནང་བྲིས། གརལ་བོག་སི་ནང་ལ་བྲིས། And then མར་རྒྱག་ས་ཏག་ཏག་ཅིག་བཟོས་བཞག་ཡོད། སོ་དེ་ཌོག་ཊར་ལ་སྤྲད། ཨ་ནི་ཌོག་ཊར་གྱིས་སྤྲད་ཚར། ཌོག་ཊར་གྱིས་ཨ་ནི་ག་རེ་ཡིན་པ་དེ་བེ་བི་ཇེན་ཌར་ག་རེ་ཡིན་པ་དེ་རྟགས་རྒྱག་གི་རེད། ཨ་ནི་རྟགས་རྒྱག་མོ་ལག་པ་ལ་སྤྲད་ཀྱི་རེད། མོ་གིས་འདུག་ག་རེ་ཇེན་ཌར་ག་རེ་ཡིན་པ་ཧ་གོ་མ་རེད། ངེད་ཀྱིས་ཧ་གོ་མ་རེད། But I will give it to someone else and then they will prepare everything. བེ་བི་ཇེན་ཌར་ག་རེ་ཡིན་པའི་ང་ཚོའི་བེ་བི་ཇེན་ཌར་རི་ཝིལ་ག་ཅིག་ཨ་ནི་ཨི་ཝེན་ཊི་ཅིག་རྗེས་ལ་ཚོགས་ཡ་རེད། ཨ་ཙི་ཅིག་བཟོ་གི་ཡིན། ད་ཧར་ད། ད། ད་ཁ་ཆེ་རེད། ད་ཁ་ཆེ་ད། ཆོ་སྤུ་གུ་ཆོ་འདྲ་བོ་ཡོད་ས་རེད། ང་དཀའ་ལས་ཞུ་སྤྲད་ས་རེད། ཉི་མ་གང་འགོར་ཟེར་གི་ཆོ་རིན་པོ། ཁོ་རྙོག་དྲ་ཁོ་སྤྱོད་པ་དཔེ་ཉན་པོ་འདུག་འགུལ་སྐྱོད་གཏོང་གི་མི་འདུག་ལགས། ད་ཁ་ཤས་ཤིག་ལ་བསྡད་ནས་ལགས་སེ་ལ་ཁ་ཆེ་ཞུ་ཚར་རྗེས། ལེབ་སའིཌ་ལ་ཉལ་བཅུག་སོང་ང་། ཨ་ནི་མོ་ཅི་དེ་ཚེ་ནས་ཨ་ཅི་ནི་ཇེན་ཌར་ར་ཡིན་ས། ཨ་ལ། ཨ་དེ་ཧར། འདི་8་ཝིག་ལ། Next་8་ཝིག་ལ་ཤོར་ལ། 8་ཝིག་ལ། ནེག་སི་ཊི་ཝིག་ལ་ཡང་ང་ཚོ་གཅིག་ན་ཕ་ལ་ཤིང་ལེ་བ་ཁེ་ཡ་རེད། གཅིག་ན་མ་ད་ལེ་བ་ཁེ་ཡ་རེད་ཤི། ང་ཕ་རའི་ཌེ་ཝེ་ནེ་སི་ཌེ་དང་ཐར་སི་ཌེ་ག་རེ་ཡིན་ཧ་གོ་མེད། ད་ལྟ་ཊེག་སི་བཏང་དགོས་ལ། ཨ་ལེ། ཤུགས་ན་ཨེན་ཝི་ལོབ་ནང་ལ་བཟོས་ཚར་ར་ད། ཨོ་མོ་བླུགས་ཚར། ད་ཁ་མ་ཅིག་ད་ག་རང་བཞག་ཁ་ཆེ་མེད། ད་ད་ག་རང་བཞག་ཡང་ནང་ལོགས་མཐོང་གི་རེད་བསམ་ཨ་ལེ་ཤིང་ཤར་ལོ། ཞེ་མ་དེ་མཐོང་གི་རེད། ད་འདི་རེད་ད་ཡིན་ན། ད། ད་འདི་ནང་ལ་ཚང་མ་ཡོད་རེད། ད་དེ་རིང་ཧ་གོ་ཡ་དེ་ཡང་སི་ཀི་རེཊ་ལི་བཞག་བཞག་ཡོད་རེད། ད་དེ་ལ་ད། ཡ། ཉི་མ་གང་འགོར་ས། ཆུ་ཚོད་1་དང་ཕྱེད་ཀ། གཉིས། ཆུ་ཚོད་1་དང་ཕྱེད་ཀ་3་དང་ཕྱེད་ཀ་ཆུ་ཚོད་4་པ་ཞིག་ད་ཆུ་ཚོད་1་ཕྱེད་ཀ་ལྷག་ཙམ་རེད། You put music on top of it? Alright, this is the baby reveals. Baby genders. Alright, you're gonna take care of this party. Yes, sir. Okay. Don't open it now. Alright. ཨོ། ད་དུང་བཙས་མ་བཟོས་འདི་ད། ཨོ་འདི་སེ་གུ་ཞོ་ད་ད། It's good mom to be there. ཨོ་ད་སང་རེད་ད་ཡིན་ན་དེ། ཨོ་ད་དེ་ཀེག་ཞིམ་པོ་ཞུ་ས་ཞིག་དེ། So now we don't know. So for one person knows that Saran our best is there. ཨ་ལས་ཁྱོད་ཚོ་གཉིས་ཧ་གོ་མ་ར། ཧ་གོ་མ་ར། ཨོ་ཨ་ལས་འདི་བྲིས་ད་ནི། ང་ནི་ཁྱོད་ཚོ་གཉིས་ཧ་གོ་ས་ཟེར། Oh yeah, and then baby registers Amazon དང་འདི་ནང་ལ་ཡོད། ག་རེ་ཚ་གི་ནང་ལ། Baby register ལ་ནི་གང་ལ་ཚེས་ད་ད་ནི་བ་ལ་འདུག་ཨ་ནི་ཚེས་ར་བ་ལ་མིང་བྲིས། ཡང་ན་བསྟན་འཛིན་མིང་བྲིས་ཡང་ན་ངའི་མིང་བྲིས་ར། མིང་བྲིས་ར་ཨ་ནི་དེ་ཌི་ལི་ཝར་ཌེ་ཊི་ཐོན་གྱི་རེད། ཨ་ནི་བསྟན་འཛིན་ལ་ཨ་ནི་ང་ཚོ་གི་ད་ག་རེ་དགོས་ཡོད་མེད་བེ་བི་གི་སར་ཆི་དང་ཨ་ནི་དེ་ནང་ལོགས་ནས་ལའིཀ་གིཕ་ཉོས་ནས་རེད། གིཕ་ང་ཚོ་གི་སྟོན་བྱས་ཡོད་ད་ང་ཚོ་ག་རེ་དགོས་ཡོད་མེད་བྱས་ལ། ང་ཚོ་ལ་ག་རེ་དགོས་མེད་ལ་ཅི། འོ་འདི་ཅི་བྲིས་བྱས། ཚང་མ་སྟོང་པ་ཉོ་བཟོས་ཐོག་བྱས་ལ། ཚང་མ་སྟོང་པ་ཉོ་བཟོས་ཨ་ལ་ཅི། ཡང་དེ་མི་རེ་རུ་སྐོར་ཆེ་དེ་རེད། མི་ས་རང་མ་ཆོས་ར། ཨ་ཁོ་གོ། ཀུ་ཀུ་དེ་ཚང་མ་དེ་རིགས་བཏང་རོགས་གནང་གི་ཞིག་ཨ་མོ་སྟོན་ནི་ཐང་གི་ནི་རུ་སྐོར་གཅིག་ཆེ་དེ་ཡོད་ང་། ཁྱེད་མ་ཁྱེད་མ། ཡང་མི་ཐང་གི་ཁ་རེད། ལའིབ་རེད། ལའིབ་རི་ཀོར་རེད། ལའིབ་མ་རེད། ཨ་ལས་ཨོ་ཤེ། ཨོ་ང་ཚོ་རི་ཀོར་མ་བྱེད་ནི་བཞག་བཞག་ཏུ་སོང་སོང་། ཨོ་ན་ང་ས་ཧང་ངེ་ཞིག་ན་ཚོང་མི་དེ་དེ་ཟེ་ཏོག་ཏོག་དེ་མ་རེད། ཨེ་འདྲི་སྦྱིན་བདག་སྦྱིན་བདག་གོ་སིམ་ད་འདྲི། We will sit together now. We will. Thank you for coming, everyone. Thank you for coming onto the picture. So guessing game, first guessing game. I have 10 questions set here, and then it's just you guys guess it. And some questions I will ask Tenzin, and then you, Tenzin will like tell whatever that is. Okay. The results, we bring the box and then we show it. Okay. Okay. You wanna count? Who wanna count? Okay, you boy count it. Okay. How many boys you got? Got it. How many boys I got? Yeah. Write it and then. This is the first question. Baby bump position. High for girl and low bump position for boy. So Tenzin, please stand up and write it. Baby positions high, that is girl. Low is boy. So if fathers to be gain weight, it's boy. If he lose, then it's girl. Ah, it's a girl. Ah, he lost weight. You will have oily skin and dull hair, it's girl. If not, then it's boy. It's a girl. Yeah, it's definitely a girl. She's oily. So major mood swing indicate you're pregnant with girl. If not, then it's a boy. Mood swing. Oh, okay. Now you are. So biting food, it's girl. Circle is boy. Woo! Well, let's see now who will win. What's your thoughts? I don't have thoughts. They're like, I think I don't mind having girl or boy. Like, I just want a baby. Yeah, that's my goal. Yeah. རྗེས་ལ་བུ་ཡིན་ན་མོ་གི་རྐྱང་ལ་བཏང་ཞིག་བུ་མོ་ཡིན་ན་རང་རྐྱང་ལ་བཏང་། Oh, damn, that's so big. Yeah, that's fine. Yeah, put it. Yeah, put it. Just show them. Just show them the box. Just hold on. Well, that's just color at the bottom. See, yeah. Strings, that's it. It's just strings, color of strings. Let's lower the stand. A little bit lower, maybe. Lower the stand. Okay. Also this one. How many? He or she, what it would be? He or she, what it would be? He. Woo! It's a she, she, she. It's a she. No, I think it's gonna spoil her. Oh my God, right? I'm gonna spoil her, right? Oh my God. Oh, okay. It's a girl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 . Oh. Yeah, Kingzom and the other Ajak, right? Yeah, yeah, that one you girl. Yeah, yeah. Oh my God. ངས་ཁ་སང་བུ་མོ་རེད་ལ་ཡིན། ཚུར་ཤོག་ཚུར་ཤོག་བུ་མོ་ནི་བུ་མོ་སྒོར་སྒོར་ཡོད་རེད། བུ་ནི་བུ་མོ་ཙོང་ཙོང་ཡོད་རེད། འདི་བུ་མོ་རེད། ངས་ཁ་སང་ནི་བུ་མོ་རེད་ལ་ཡིན། སོ་ན་འདི་ཁ་སང་ཕིག་མ་ཤེས། Congratulations, thank you, thank you. I wanted a boy. I wanted a boy. Thank you. Thank you, thank you, thank you. What did we do? What did we talk about? I thought it was gonna be a boy. I wanted to be a boy. So this is 'Cause everyone's first gift is boys. དཔེ་དེ་བློ་བཟང་རེད། ཨ་ལས་བློ་བཟང་སྤྲད་དཔེ་དེ། ཡ་བློ་བཟང་ཚང་དུ་ཉལ་ཐལ་བ་ཡ། བློ་བཟང་གི་རེད། སངས་རྒྱས་ཆོས་ལ་བྲེལ་སྟེ། ཁོ་དེ་ཚོ་མི་འདའ་བ། ཨ་ཅག་ཡིན་ན་ཡག་ཡོད་རེད། ཨོ་ཡ་ད། ཨ་ཅག་གི་ཡག་ལ་བུ་དང་བུ་གི་བུ་གི་ཆོས་རེད། ཁ་ལ་ས་ཉེ་བུ་གི་བུ་གི་ལ་ས། I think I should wear blue. You want a boy, right? Yeah. I will wear blue. Thank you, everyone. Thank you very much. I love my nephew. Participating it here. My niece is a drama queen. That's why I like her. And for all. Good night. ངའི་ནང་མི་གང་ག་བུ་རེད་ལ་ཟེར་བུ་མོ་ཆགས་སོང་། ང་ཁ་སང་ནི་བུ་མོ་རེད་ལ་ཡིན། ཨ་ཆུང་ཆུང་། ཨ་ཆུང་ཆུང་བུ་རེད་ལ་སོང་། ཨ་མ་བུ་རེད་ལ་སོང་། ང་གི་བུ་རེད་ལ་ཡིན། ཁ་འགྲོ། ང་ད་ཁ་སང་ནས་ལ་ཡིན། སོ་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 ལ་འདམ་པའི། I don't know if that angle was ལ་སོ་མ་རེད། ངས་ད་ལྟ་འདམ་ས་འདམ་གོ་ལ་ག་རེ་ལ་སོང་བུ་མོ་རེད་ལ་མི་འགལ། That's fine. Here you go. It's a girl. It's a girl. It's a girl. ཀུན་འཛོམས། Say something. It's a girl. Congratulations. མོ་རང་ག་ད་བརྗོད་རྒྱུ་རེད། Oh, she's right though. ཡ་ད་སྒྲོལ་མ་ཅིག་ལབ་ད་ལབ་རྒྱོ་ཅོས། Next year ཁོ་ཚོ་ཤ་ལ། Okay. ད་ནི་ཡང་བུ་མོ་ཆུང་ཆུང་ཅིག་རག་ད་ད་ཅི་རང་ཅེ་ལེན་ཇི། Second དེ་བུ་མོ་ཁྱེར་ཤག་བུ་ཁྱེར་ཤག་ད། ཡ་དེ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 ་མཐོང་གི་ད་ཁོ་རང་གཉིས་ད་ཡ་ next one. དེ་དེ་ནས་ next one དེ་ལ་ད་གཉིས། Next one དེ་དེ་ནས། Girl baby cousin. ཡ་ཆོས་ད་ཆོས་ད། Congratulations. It's so good. Right. It's so good. I love more, yeah. Mom to be. One more, one more exercise. ད་ག་ཟ་ཡོད་ལ་ཡང་། གཅིག་ཟ། Vlogger, vlogger. ཨ་ནི་ཀྱང་མ་ཟ་རོགས་བྱེད། Plate one is similar, I think so. One is on the same. རྡོ་རྗེ་ཀརྨ་བཀྲ་ཤིས་ཤོག་འདི་མཐོང་སེ་བི་ཌི་ཡོ་ཞིག་ད་ཨ་ཅག་ཞིག་ཡོད་རེད། ག་རེ། ཀོ་རི་ཡན་དང་དེ་མང་པོ་ལྟ་གི་འདུག་ཨ་ལེ་སི་ལ་སི་དེ་ལ་རྡོ་རྗེ་ཀརྨ་བཀྲ་ཤིས་དབང་རྒྱལ་མ་ཞིག་རང་ཡིན་མ་རེད། Yeah, that's all like young people. Young people's the ཨ་ཙི་མོ་རང་ཉི་མ་ང་ཡི་ལ་ཡོད་ལ་ཤ་རུ་ཁཱན་དང་མང་པོ་ལ་ཡོད་ལ་སི་ལ་སི་ལ་རའི་དེ་མ་ཞོ་མ་ནི། ཀུན་འཛོམས་ཀྱི་ད་ལོ་བ་ནས་སེམས་འགུལ་ཀྱོག་ཀྱོག་ཆགས་འདུག་དེ་ཧེ་བི་དེ་ལུ་ཡ་མང་དྲགས་མ་རེད་ད་དེ་ཁྱོད་ད་ལོ་འདི་ཁོ་ར་དེ་ཅི་ཆ་མི་འདུག་སྤྲོ་ཞེ་དྲག་མི་འདུག This is better. ཨོ་དེ་འདིར་ཁར་ས། བ་ལ་བ་ལ་འགྲོ། ཅ་པལ་ཁན་འགྲོ་ཞེས་ལབ་ཤི། ཐ་མ་ས་སུ་ལེ་གི་ནི། Dad ཆ་ས་ས་ངའི་རོགས་པ་ Dad ཆ་ས་ས། ཨ་ནི་ཅེ་ལེན་ཇི་བྱེད་ད་ཁོང་ཚོ་སོང་མ་ནི། གྲོགས་པོ་ཅེ་ལེན་ཇི་ཡ་ཁྱེད་རང་གཉིས་ཅེ་ལེན་ཇི། I'm gonna die, yo. ཉི་མ། ན་like challenge བྱས་ན་ this is not fair. Original དེ་ལ་ད་དེ་ before and after. Hello. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་ནི་ལགས་སོ། བཀྲ་ཤིས་བདེ་ལེགས། ད་ང་ཚོ་ཆང་ག་རེ་ཡིན་པ་འགྲོ་དང་། བུ་ཆུང་ད་ནི་བུ་མོ་ད་ལོ་པ། བུ་ཆུང་ད་ནི་བུ་མོ་ད། བུ་ཆུང་ད་ནི་བུ་མོ་ད། ད་ལྟ་ང་ལ་ད་ཆ་མེད་པའི་དེ་ཉོ་ནི་ཁོ་རང་མ་ད། དཀར་པོ། དཀར་པོ་དཀར་པོ། Mix one ན་མ་ད་དཀར་པོ་དང་། ད་བལྟས་ན་ཟིན་སོང་། བལྟས་ན་ཟིན་སོང་། བལྟས་ན་ཟིན་སོང་། ཨ་ལེ། གང་གང་མ་གང་ཟིན་ནི། ངས་གང་ནས་ཟིན་ས་བུ། བུ་བུ་ཡོ། བུ་གོ་བུ་མོ་གོ་ལ་ནི། ང་ཧ་མ་ཧོན་དེ་མིག་སི་ཁི་ནས་ས། མ་རེད་མ་རེད། ཨ་ལེ་ལེ་ང་ལ་ཡིན་ལ་ཨ་ལེ། བི་ཁི་ནས། བུ་མོ་རེད་ས་ར་རེད། ཏག་ཏག་ཅིག་རེད། བུ་མོ་རེད་བུ་མོ། ཨ་ཅག་ངོ་ན་སྐོར་ཐེངས་ཤིག་ང་ད་མེ་ཏོག་མ་ངེས་ནི་མེ་ཏོག་ཙག་ཕ་རྒྱ་ཡིན་འགྲོ་ཡིན། མ་འགྲོ་ན་འགྲིག་རེད། ཡ་རེད་ད་ཞལ་ལག་མཉམ་པོ་གནང་དགོས། སྙིང་རྗེ་ལ། མོ་ཟེར་རྒྱུ། ནང་ལ། བེ་བི་དེ་གིས་ད་ཨ་ཡ་སྙིང་རྗེ་དེ་བེ་བི་དེ། རི་ཀོཌ་བྱོས། ནང་མི་གསུམ་པ། ཡ་ V3། V3 ས། हम दो हमारे एक plus. हम दो हमारे एक दो। ལྷ་ལ་ཕུལ། ལྷ་ལ་ཕུལ། ཚེ་རིང་རེད་ཚེ་རིང་། ཨ་སེང་ཕུལ་ཨ་སེང་ཕུལ་ཨ་སེང་ཕུལ། ཡ་ད་ནི་དེ་རིང་ངའི་ལྷ་ལ་ཕུལ་དགོས་ཡ། ད་དེ་ཕུལ་སྟེ་ནི་དུ་བར་ད་ཕུལ་ཕུལ། དེ་རིང་རྡོག་རྡོག་ལོག་རྒྱབ་དེ་རིང་། ད་གཡུག་སྟེ་ནི། This is Zema. Yeah. This is Zema forever. ཡ། ཆུ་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 རེད་ཤག་ཨ་ནི་དགོང་དག་དགོང་དག་ཚུར་ལེན་འགྲོ་བྱེད་ཟེར་ནོ། ཡ་ད་ཁྱེད་རང་སྐྱིད་འཛོམས་ལ་ལ། ཨོ་ཙམ་མ་རྒྱབ། ཨོ་ཙམ་མ་རྒྱབ་ཅེས། སུ་ཡོད་དང་སུ་ལ། Yeah, this is homemade cake. Have you ever seen a cake like that? Homemade cake. དེ་homemade cake. ཡེ། ད་དེ་ཡང་ཛུམ་ཨིན་བྱས་ཀྱི་ཀེག་རེད་ད་ཡང་། དེ་སྒྲོལ་མ་གིས་བཟོ་རྒྱུ་ཀེག་རེད་ད་ཡང་། ཨ་ནི་སྒྲོལ་མ་ལ་ཨ་ནི་ལབ་ར། ཨ་ནི་ཐུགས་རྗེ་གནང་། ཨ་སུ་ར། ཨ་སུ་གིས་བཟོ་རྒྱུ་རེད་ས། ཨ་ནི་ལ་ཅིག་ལེར། ལེ་ཌི་ཨེམ་དང་བ་ཅོ་ཙིས་དེ་ད། ཨོ། ཨ་ཀེ་སྒྲོལ་མ་དེ་སྒྲོལ་མ་ལེ་ཌི་ཨེམ་ཏིབས་ད་ཡང་། ལེ་ཌི་ཨེམ་སྐོར་ཏིབས་ད་ཡང་། Best dad, always. ང་རང་རང་སི་ཀིལ་སྟོན་བསྡད་ཤག་དེ་ལ། ཨོ་ཡེ་ཡེ་ཡེ། སངས་རྒྱས་དང་ཁྱད་ཆོས། ཨོ་ཡེ། Sit, sit. སངས་རྒྱས་དང་ཁྱད་ཆོས། ཨོ་ལགས་ལགས་ལགས། It's so fast. Congratulations. This is crazy, man. That's cool. It's a girl! God bless us. Oh, that changes, changes the. A little bit more. How you doing? Change, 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 change. Good. One, two, three. Oh, let's, let's. བསོད་ནམས་ཡིན་ད། Hi everybody, so excited to have a baby girl cousin coming soon, few months. Exactly. Can you say that on your own tone now? What? No, can you say? No, no, it sounds better. It sounds better with the helium. Oh, you do it. You do it. Do it. Do it. Yeah, here you go. You're on a big camera now. どうました。ནང་ལ་འགྲོ་གི་རེད་ཅེ། དེ་ད་རུང་ནང་ལ་འགྲོ་གི་དེ་ལས། It's a girl. Oh yeah. Oh shit. It sounds like Alvin and the Chipmunks. Oh yeah. It's a girl, it's a girl, it's a girl. སངས་རྒྱས། པེ་རི་ཙོགས། Can you relax? Where you sleeping? It's a girl, it's a girl. དེ་ཨ་ནི་ཨན་ཊི་སྒྲོལ་མ་པི་པེར་བྱེད་དགོས་རེད་ད་དེ་ལ། སྒྲོལ་མ་ཚང་མ་དེ་མེ་ཏོག་སྙིང་རྗེ་མོ་བཟོས་རེད་ད་ཁྱོད། ཁྱེད་རང་ཨ་ཕ་ལ་ང་ལས་ཀ་སྤྲད་དགོས། དེ་སེང་ཚོ་བར་ད། ཁ་ཁྲིད་དོ། You know how to do it. And then དགོང་དག་དེ་བི་ཇུ་ཨལ་ཤོ་བྱས་རེད། It's set it there. ཡ། ད་ཡིན་ན། ཡ་ཨན་ཊི་སྐྱིད་འཛོམས་དང་། ཨན་ཊི་ཨང་ཀལ་ཚེ་རིང་ལགས། ཨ་ཁུ། ད་ཡིན་ན་ཨན་བོག་སིང་བྱས་ཏེ་ད། ཨ་ལས། འཛུམ་ལ་ཡོད། བེ་བི་ཐུག་མོ་ཧའོ། Wow, big for ཀྱང་ཉམས་ཀྱི་འདུག་ཨོ། ད་ཉང་ས་དོམ་ལས་ཤ་དེ་ཚོ་དོམ་དེ་ལས་ག་རེ། ཨ་ནི། ལུག་ལུག་རེད། ཨ་ལེ། འདི་ཁོའི་ཀྲིམ་ནང་ལ་བླུགས་དེ། མུ་ནར་དུ་ར་འདི་སྐད་ཀྱི་ཡོད་ཟེར། ཨ་ལེ་སངས་རྒྱས་ཁ་སང་ལའི་བ་རི་མེམ་བར་ཆུ་སྐྱེ། ཨ་ལེ། ཨོ་གཉིས་གཉིས་ཤོང་ག་ལེ་ད་འདི་བཏང་གོ་ལེ་ད། འདི་དང་འདི་རེད་ཨོ། འདི་ཨ་ནི་ཁ་ལོ་འདི་གཅིག་བྲིས་ཤིག་གཉིས་ཨོ་རེད་ལེ། ད་རང་ཁོ་རང་སྐད་ཀྱི་ཡོད་ཟེར། སྐད་ཆ་བ་བར་དུ་ཨོ་ཉེ་གི་ར། ཨོ་ནི་ཁོ་ཚོ་གོ་ན་དེ་དེ་ཁོ་ཚོ་ནང་བར་ལ་དེ་གོ་ར་དེ་མ་ཞིག་གོ་གོ་མ་ར་ཁོ་ཚོ་ཆུ་འགྲོ་འགྲོ་སྐྱོ་ཏག་ཏག་ཅིག་ཡོད་ཆོག་ར། འོ་དེ་འགྲོ་དེ་ཁོ་ཚོ་གི་ནི་གོ། བྱས་ཙང་ལས་ཁོ་ཚོ་ཁོ་གཉིས་བཏང་མི་འདུག་བཏང་བ་ར་མི་འདུག་This one, this one, this one. So. ཨོ་འདི་ནག་པོ་བྱས་དེ་མ་རེད། འདི་རེད་ཕར་ཁ་ལས་འདི་ནག་པོ་རེད། རྒྱབ་ལ་འདི་ནག་པོ་བྱས་དེ། ཕར་ཁ་འོ་འདི། འདི་གཞན་པ་རེད། Spider-Man. Hello. གཞན་པ་མཐོང་ས་གཞན་པ་འདུག་ཡ་ཨ་ནི་འདུག་ཁ་ལོ་བེག་ལ་ཁྱི་གི་འདུག་ཨོ་ཐུག་པོ་ཡ་སོ་འདི་ཏིས་དུག་ལོ་འགྲོ་འདུག་འདི་ཀ་ས་ལ་མིག་ལྟ་ཡིན་པ། འདི་ལྟ་ཡ་ཁ་སང་ལྟ་ཡ། འདི་ཏིས་དེ་རོ། ང་ཚོ་ཡོད་ན་རེ་ཇི་སི་ཊར་མ་ཡོད་འགྲོ་ཕྱིན་ཚོ། You visit someone first. རེད་འདི་འདི་རེད། འདི་ཁ་ལོ་ཅི། ཧེ་མི་རེད་མི་མི་རེད་ཧེ་མི་རེད་ཨོ་མི་རེད་ཞིག་རེད་སོང་། ཨི་རོ་ལོ་ཇི་ཧེ་མི་རེད་ཞིག་རེད། ཧ་གོ། སངས་རྒྱས་ཏོག་ཙམ་ཨི་རོ་ལོ་ཇི་ལས། ཨར་གོ་བི་བི་འདུག་ཨར་གོ་རེད་ཨ་ནི། འདི་ལྟ་ཡིན་ནི་གི། འདི་ལྟ་རེད། འདི་ལྟ་ཡིན། འདི་བྱས་ཨ་ནི་གཞན་པ་མཐུག་པོ་ཡོད་ཀྱོག་ཞིག་དང་། མཐུག་པོ་ཡོད་ཀྱོག་དེ་ཁོང་ཚོ་གི་ཨིན་ཊེན་ཤན་རེ་བཟོས་ཀྱོག་དང་། ང་དང་པོ་མཐུག་པོ་ཡོད་ཀྱོག་ཁོང་ཚོ་ཡོད་པ་ཡིན་གི། ཨ་ལ་ན། འདི་ག་ལ་འདི་ཚང་མ་ཚིག་གི་འདུག་ལ་ནི། དེ་ཚང་མ་ཚིག་གི་ཨ་ནི་མང་པོ་འདུག་གི་ནི་ཁོང་ཁྱེད་ལ་ཉོ་པས་བརྗོད་ཨ་འདི་དེ་དུག་ལོ་འགྲོ་འདུག་ཨ་འོ་དེ་ཚང་ས་ནི་བྱས་ལ་འདུག་ཁོང་ཚོ་གི་གློག་རྡུལ་རེད་ད་ཡོ། འདི་རེད་ད། དེ་བི་ལ་དེའུ་རེད་ད། Oh my goodness. Thank you. ཨ་ལེ་བི་བི་དེ་ག་ལ་ཆོམ་གྱོ་ལ་ག་དེ། Oh my goodness. དེ་དེ་བི་བི་དེ་དེ་བི་བི་མ་ཧོ་ཀི་ལོ་མང་པོ་དེ་ཟེར། 3 to 18 kg. 41 kg. མི་ཡོན་ཆེན་པོ་དེ་དང་། དེ་ལ་སྤུ་གུ་ཆེན་པོ་ཞིག་པར་དགོས་རེད་འདུག་དེ་དང་ཐ་ལ་མི་འདེབས་པའི་ཐ་ལ། དེ་ལ་དེ་ལ་ཨ་ལ་ཨོ་དེ་དེ་དེ། དེ་དང་། ང་ཚོ་ཚང་མ་ཁྱེར་ཏེ་རེ་ཇི་སི་ཊར་མ་ཁྱེར། རེ་ཇི་སི་ཊར་ནི་ལོ་གྲངས་དེ། ད། ག་རེ་རེད་ཟེར། Yeah, thank you. སོ་སོ་མི་ད་ཁོ་ཁྱོད་རང་གི་སྤུ་གུ་ཡོད་ཀྱོག་དེ་རོགས་ཁྱེར་ནས། ཡོད་ཚེ་ད་ག་ལེ་འདི་སི་ཊོ་ལར་འགྲོ་ད་དེ་ར་ཚེ་རིང་གི་སི་ཊོ་ལར་ད་ཁོང་ཚོའི། སི་ཊོ་ལར་ད་མ་ཉན་ཡ། ཤི་ཚ་ཡིན་གྱི་རེད་འགྲོ་ལ་སི་ར། ང་སི་ཊོ་ལར་གི་པ་པ་བེ་བི་རེད། པ་པ་བེ་བི་རེད་བྱེད་རེད་ད་པ་པ། ཏིས་ཡག་ཡོད་ནི་ཉོས་ན་ཡག་ཡོད་ར། UPPA རུ་ཤ་ཨ་ཕ་བེ་བི་རུ་ཤ། འོ་ད། ཨ་ལ་ང་དེ་བེ་སི་ནེ་ཏི་ཡོད། བེ་སི་ནེ་ཏི་གི་ང་པི་པ་པ་བེ་བི་རེད་པ་ལ་དོག་ལ་བྱ། ངས་ཁ་ནང་དེ་ཉོས་མེད་ན་ཡིན་ད་ར་ཡང་། ངས་རོ་གྲོང་མོ་འབྱོར་ད་ག་ལ་ཟ་བ་ཡིན་ད་གོ་ལ་སི། ཧའི་ལ་བ། ཡ་མ་འགྲོ་དེ་ར་བེ་བི། དེ་ར་ཤ་ར་ཁོ་ར་ཁོ་གོ་ཡུ་ལོང་དེ། ད་གི་ཁོང་གི་དེ་ཕ་ལོ་གི་དེ་ཡིན་གཅིག་མིན་གཅིག་སྐོར་ལ་སི་ར་ད་གི་ས། ད་དེ་ཚེ་དེ་འབའ་འོང་མེད་ལ། Thank you, thank you. ངེད་ཀྱི་སྐྱང་མ་དང་། Thank you, sir. No problem. བུ་དང་བུ་མོ་ལ་ནང་ད་དུང་ལ་ནི་སྙིང་པོ་འདི་གཏོང་ས་ད་ང་ངེད་ཀྱི་ནང་བུ་ཡིན་བུ་མོ་ཡིན་ཧ་མ་གོ་ཡི་ད། ན་བེ་བི་ཤ་རྗེས་ལ་བྱིའུ་སོང་ས། ཨ་ཅེ་འདི་སིང་ཚོགས་དང་ཡ། ཨ་ཅེ་ད་ད་ད། དེ་ཚོ་ཡ་ད། ད་ད་ད། དེ་དེར་ཤི། གྲོགས་པོ་དེ་སྐྱིད་ན་ད་དུང་། ང་ཚོ་མ་སི་ཊར་ཤེབ་དེ། མ་སི་ཊར་ཤེབ་ཀྱི་ཁ་ལག་བཟོས་དེ་རེད་ད། མ་ཟོས་ཤེས་པའི་ཁ་ལག་ཟོས་དེར་ད། ད་ཐུབ་ཤོག་ད། དེ་ཁ་ལག་ཞིམ་ཞོ་ཟོས་ད། ཨ་ནི། ད་ཚེ་ཚེ་དེ་བས། ད་ང་ཚེ་ཚེ་10་ཚེ་རེ། ཧེ་མ་ཁ་ཤས་མ་བྱུང་རྡོ་མང་པོ་འདུག་ཧེ་མ་ཁ་ཤས་མ་བྱུང་ན། ཨ་ལས་ད་ཚེ་གཅིག་ཐུབ། ད་ཁ་ལག་ཅིག་ཤ་གཅིག་ཟོས། ཅི་ཀིན་གཅིག་ཟོས། ཨོ་རེད། དང་ཤ་བིབ་ཟོས། ཨོ་རེད། ཨ་ནི་འབྲས་ཟོས། ད་ཉུང་ཉུང་ཅིག་ཟོས་ཤག་ཨོ་རེད། དེ་ཕིའུ་ཅར་མམ་དེ་སྙིང་རྗེ་མོ་ཟེར་དེ། ཕིའུ་ཅར་མམ་ཨང་ཀི། ད་ཡང་དེ་རིང་དགོང་དག་སྐྱིད་པོ་བཏང་། མི་ཁ་ཤས། ཧའོ་ཤའོ་ཧའོ་ཤའོ་ང་ཡང་ཧའོ། Yeah, that's pretty.